རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ངའི་མིང་ལ་ཕུན་ཚོགས་ལྷ་མོ་ཡིན། དེ་རིང་བརྙན་ཐུང་བཟོ་དགོས་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ལབ་པ་ཡིན་ན། ཨ་ནི་ང་དང་ཨ་ནི་ངའི་གྲོགས་མོ་ཁ་ཤས་ཤིག་དུས་འཕྲོད་བསྟེན་དང་འབྲེལ་བ་ཡོད་རྒྱུ་ལས་ཀ་བྱེད་དུས་དེ་སྐབས་ལ་ང་ཚོས་ཨ་ནི་ཉམས་མྱོང་འདྲ་བོ་དེ་ག་རེ་བསགས་སོང་ལབ་པ་ཡིན་ན། སྤྱིར་བཏང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་འཕྲོད་བསྟེན་གྱི་གོ་རྟོགས་ཉུང་ཉུང་དང་། ཨ་ནི་དེ་མ་ཡིན་པ་གལ་སྲིད་ཁྱོད་རང་ནད་པ་ཆགས་པ་ཡིན་ན། ཨ་ནི་སྨན་ཁང་ནང་འགྲོ་དུས་སྐབས་ལ་ཨ་ནི་སྨན་པ་དང་དུས་གོ་བརྡ་མ་འཕྲོད་ཀྱི་དཀའ་ངལ་འཕྲད་ཀྱི་ཡོད་པ་ང་ཚོས་དུས་ཅིག་མཐོང་སོང་། འདི་འདྲ་ཡིན་ཙང་ང་ཚོས་ད་དེ་ལ་གདོང་ལེན་ག་འདྲ་འདྲ་བོ་བྱེད་དགོས་འདུག་ད་བསམ་བློ་བཏང་དུས་ག་ལ་ནི་ང་ཚོས་ཀྱི་ནི་ད་ཁམས་བཟང་ཞེས་པ་རུ་ཁག་ཅིག་འགོ་བཙུགས་པ་ཡིན། ནི་ཁམས་བཟང་གི་ནི་ང་ཚོ་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཡིན་ལབ་ན། ང་རང་ཚོ་སྤྱི་ཚོགས་ནང་ལ་འཕྲོད་བསྟེན་གྱི་གོ་རྟོགས་སྤེལ་ཡ་ར། དེ་མ་ཡིན་པའི་ཨ་ནི་སྒེར་སོ་སོ་གི་འཕྲོད་བསྟེན་ལ་དོ་སྣང་ཡོང་ཡ་དང་། སོ་སོ་གི་ནི་ལུས་སེམས་བདེ་ཐང་ཡོང་ཡ་ཆེད་དུ་ར། ཨ་ནི་དེ་མ་ཡིན་པ་ང་རང་ཚོ་གི་ཨ་ནི་སྐད་ཡིག་དང་དུས་དཀའ་ངལ་འཕྲད་དུས་སྐབས་ལ་ནི་ང་རང་ཚོ་ངོས་ནས་འདི་ནས་མར་གང་ཐུབ་ཐུབ་བྱས་བྱས། འདི་མ་འོངས་པ་ཡིན་ནའི་ཨ་ནི་མི་སྒེར་གཅིག་ལ་ཡིན་ནའི་འདི་ང་ཚོ་ཁམས་བཟང་བརྙན་ཐུང་འདི་བརྒྱུད་ནས་ཕན་ཐོགས་བྱུང་བ་ཡིན་ན་ང་ཚོའི་དམིགས་ཡུལ་འདི་འགྲུབ་ཡོད་བསམ་གྱི་འདུག་ཨ་ནི་དེ་རིང་ང་ཚོའི་ལེ་ཚན་དང་པོ་འདི་ནང་ལོགས་ལ་ནམ་རྒྱུན་དུ་འཕྲོད་བསྟེན་དང་འབྲེལ་བ་ཡོད་རྒྱུ་གི་ཐ་སྙད་ཁ་ཤས་ཅིག་ཏུ་ངོ་སྤྲོད་བྱེད་ཀྱི་ཡིན། ཨ་ནི་དང་པོ་དེ་ལ་ང་ཚོ་འཕྲོད་བསྟེན་རེད་བ། འཕྲོད་བསྟེན་ད་ཨིན་སྐད་ཐོག་ཞུ་བ་ཡིན་ན་འཕྲོད་བསྟེན་ལ་health་ལབ་ཡོད་རེད་བ། ཨ་ནི་གལ་སྲིད་འཕྲོད་བསྟེན་ཡག་པོ་མ་བྱུང་བ་ཡིན་ན་ང་ཚོ་ག་རེ་ནད་མང་པོ་ན་ཡོད་རེད་བ། ནད་ལ་ཨིན་སྐད་ཐོག་ལ་ག་རེ་ཞུ་ལབ་ན་disease་རེད་བ། ཨ་ནི་ནད་མང་པོ་ལ། ཨ་ནི་ནད་མང་པོ་ན་དུས་སྐབས་ལ་ཨ་ནི་ཁྱོད་རང་ནད་པ་ཆགས་ཡོད་རེད་བ། ན་བ་རེད་བ། ན་བ། ཨ་ནི་ཨིན་སྐད་ཐོག་ཞུ་བ་ན་sick། ཨ་ནི་འདི་རྗེས་ལ་ཁྱོད་རང་གིས་ཨ་ནི་དུས་ན་དུས་སྐབས་ལ་ཁྱོད་རང་ཚོ་ལ་ཨ་ནི་ནད་རྟགས་མང་པོ་ཞིག་སླེབས་ཀྱི་རེད་བ། ཨིན་སྐད་ཐོག་ཞུ་ན་symptoms་རེད་བ། ཨ་ནི་ཁྱོད་རང་སྨན་ཁང་ནང་འགྲོ་དུས་སྐབས་ལ་ཨ་ནི་ཨེམ་ཆི་ལགས་ཀྱིས་ཁྱོད་རང་ག་དུས་ནས་སྐད་ཆ་དང་པོ་དེ་ག་རེ་དྲིས་ཡོད་ལབ་ན། ཁྱོད་རང་ལ་ཨ་ནི་ནད་རྟགས་ག་རེ་འདུག་ཟེར་ར། symptoms་ག་རེ་འདུག་ར། ཨ་ནི་སྤྱིར་བཏང་ང་ཚོ་ད་ནད་རྟགས་མང་པོ་ཡོད་རེད། ནི་ནམ་རྒྱུན་དུ་ནད་རྟགས་ཡང་སེ་ཡང་སེ་བྱུང་བསྡད་རྒྱུ་དེ་ཚོ་ནད་རྟགས་ཁ་ཤས་ཤིག་ཏུ་ཅིག་ངོ་སྤྲོད་བྱེད་ཀྱི་ཡིན། དང་པོ་དེ་ལ་ན་ཟུག་ར། pain། ཚ་བ། fever་ར། ཚ་བ་བ་ནི་ང་ཚོ་གཟུགས་པོ་ཚ་ཚད་དུ་མཐོ་བོ་ཆགས་དུས་སྐབས་ལ་ང་ཚོ་ད་ཚ་བ་བ་ར་འོང་དེ་ལ་fever་ར། ཨ་ནི་མགོ་ན་བ། མགོ་ནད་ཡང་ན་མགོ་ན་བ་ར། དེ་ལ་ག་རེ། headache། ཨ་ནི་དེ་མ་ཡིན་པ་ཨ་ནི་བཤལ་ནད་ར། diarrhea། ང་ཚོ་གི་གྲོད་ཁོག་བཤལ་ཡ་དང་དེ་འདྲ་བྱུང་དུས་སྐབས་ལ་ཨིན་སྐད་ཐོག་ལ་ག་རེ། diarrhea། ཨ་ནི་དེ་རྗེས་ལ་ཞེ་མེར་ལངས་ཡ། ཞེ་མེར་ལངས་ཡ་ལ་ནི་ཨིན་སྐད་ཐོག་ལ་nausea། ཨ་ནི་ང་ཚོས་ཀྱི་ཡང་འདི་མཉམ་དུ་ག་རེ་ལབ་ན་སྐྱུག་པ་སྐྱུག་ཡ་ར། སྐྱུག་པ། ཨ་ནི་ཨིན་སྐད་ཐོག་ལ་vomiting། ཨ་ནི་འདི་རྗེས་གློ་རྒྱག་ཡ་ར། དེ་ལ་cough། འོ་འདི་བྱས་ནས་ཨ་ནི་ཐ་སྙད་ཁ་ཤས་ཅིག་ཏུ་ངོ་སྤྲོད་བྱས་ཡོད། ལེ་ཚན་རྗེས་མ་འདི་ནང་ལོགས་ལ་ཡང་ང་ཚོས་མུ་མཐུད་ནས་ཏུ་ཐ་སྙད་ངོ་སྤྲོད་བྱས་ཡ་ཡིན། འདི་མ་ཡིན་པ་ཁྱོད་རང་ཚོ་གི་ཡང་ནས་ཨ་ནི་ཐ་སྙད་གོ་ཡ་གི་ཧ་གོ་ཡ་གི་འདོད་པ་ཡོད་རྒྱུ་ཐ་སྙད་དེ་འདྲ་ཡོད་ན་རེད། ཡང་འདི་ནང་ལོགས་ལ་ང་ཚོ་གི་ཨ་ནི་ཐ་སྙད་བླུག་མེད་རྒྱུ་དེ་འདྲ་ཡོད་ན་ང་ཚོ་འདི་ཡི་གི་བརྙན་ཐུང་གི་འོག་ལ་ཏུ་བྱས་ནས་བྲིས་གནང་རོགས་བྱེད། ཚང་མ་ལ་བཀའ་དྲིན་ཆེ།